བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་དེ་ག་རེ་སྒང་ལ་ཡིན་ཞུས་པ་ཡིན་ན། ད་ང་ཚོ་ཅིག་དགེ་རྒན་ཅིག་ལ་མཚོན་པ་ཡིན་ན། དེ་ནས་སློབ་ཕྲུག་ད་མང་པོ་ལ་སློབ་ཚན་བསླབ་དགོས་ཡ་གི་དུས་ཚོད་དེ་འདྲ་ཡོང་ཡོད་རེད། ད་ག་ནང་བཞིན་གྱི་སློབ་ཕྲུག་གཅིག་ལ་ཡང་སློབ་ཚན་བསླབ་དགོས་ཡ་གི་དུས་ཚོད་དེ་འདྲ་ཡོང་བསྡད་ཀྱི་རེད། དེ་བྱེད་དུས་ད་སློབ་ཕྲུག་གཅིག་ལས་ལྷག་པ་དེ་འདྲ་གཅིག་ལས་མང་བ་དེ་འདྲ་ཡོད་པའི་སྐབས་སུ། ཨ་ནི་ཡང་ཅིག་དེ་དང་འབྲེལ་བའི་གི་དགེ་རྒན་གྱི་བྱེད་ནུས་གསར་པ་ཅིག་ཨ་ནི་རྣམ་པ་ཚོ་ལ་འདུག་སེ་བྱས་ནས་ངོ་སྤྲོད་བྱས་ན་བསམ་བྱུང་། བྱས་ཙང་དང་པོ་དེ་ལ་ཨ་ནི་ང་ཚོ་ཡི་གེ་གི་ལམ་ནས་ཨ་ནི་མཉམ་དུ་ཅིག་ལྟ། དེའི་རྗེས་ལ་ཨ་ནི་འདུག་སེ་བྱས་ནས་ངོ་སྤྲོད་ཅིག་ཞུ་གི་ཡིན་རེད་བ། འོ་ལགས་སོ། ད་དགེ་རྒན་གྱི་བྱེད་ནུས་གསར་པ་དེ། ངས་ཆུ་ཚོད་3ཅན་དང་ཡང་ན་ཁྱིམ་མིག་འཛིན་གྲྭ་སོགས་གང་ཡང་གང་རུང་ཡིན་ཡང་དེ་དག་རིམ་སྤོ་བྱས་ནས་སློབ་ཁྲིད་བྱེད་ཐུབ། མ་ཟད་གལ་ཏེ་སློབ་མ་གཉིས་གསུམ་ཡོད་ཚེ་ཚང་མར་གོ་སྐབས་གཅིག་མཚུངས་སྤྲད་པ་ལས། མཚམས་རེ་སྐྱོ་བ་ལ་དུས་ཚོད་མང་བ་བཏང་བ་དང་ཡང་མཚམས་རེ་ཡག་པ་ལ་དུས་ཚོད་མང་བ་བཏང་བ་སོགས་མ་ཡིན་པར་དོ་སྣང་གཅིག་མཚུངས་སྤྲད་ཐུབ་ལབ་ཡ་དེ། འོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་། ད་ང་ཚོ་ང་འདྲ་བོ་ཡིན་ན་ད་ལྟ་དྲ་ལམ་ནས་ད་ཕྱི་རྒྱལ་གྱི་སློབ་ཕྲུག་མང་པོ་ཅིག་ལ་འདུག་སེ་བྱས་ནས་སློབ་ཚན་བསླབ་ཀྱི་ཡོད་དུས། སློབ་ཕྲུག་འགའ་ཤས་ལ་ད་ཆུ་ཚོད་3གྱི་རིང་ལ་འདུག་སེ་བྱས་ནས་སློབ་ཚན་བསླབ་ཀྱི་ཡོད་རེད་བ། ཆུ་ཚོད་3གྱི་རིང་སློབ་ཚན་བསླབ་དུས་ད་གཙོ་བོ་དེ། ཐུམ་དྲུག་ཐུམ་དྲུག་གི་སྒོ་ནས་ཨ་ནི་སློབ་ཚན་བསླབ་ཀྱི་ཡོད་རེད། དེ་བསླབ་དུས། སྐར་མ་25་25་ཨ་ནི་འདུག་སེ་བྱས་ནས་སློབ་ཚན་བསླབ། ཨ་ནི་བར་གསེང་བཞག་འདུག་སེ་བྱས་ནས་བསླབ་དུས། ཨ་ནི་ཆུ་ཚོད་3ཅན་གྱི་འཛིན་གྲྭ་ལབ་ཡིན་ན་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་ཁྱིམ་མིག་འཛིན་གྲྭ་ལབ་ཡིན་ན། ད་སློབ་ཚན་དེ་བསླབ་ཚར་བའི་རྗེས་ལ་རེད་བ། ཨ་ནི་སློབ་ཚན་དེ་བྱང་ཆུབ་པ་ཡོང་ཡ་ད། སློབ་ཚན་དེ་དཔྱིས་ཕྱིན་པ་ཧ་གོ་ཡ་གི་ཆེད་དུ། ཨ་ནི་ཁྱིམ་མིག་འཛིན་གྲྭ་ཟེར་བ་ད་དབྱིན་ཇི་སྒང་ལ་མ་སི་ཊར་ཁི་ལ་སི་ལབ་ཀྱི་རེད་བ། འོ་དེ་འདྲའི་ཆེད་དུ་ཡང་ཅིག་ཆུ་ཚོད་10དང་ཆུ་ཚོད་10དང་ཕྱེད་ཀ་དེ་འདྲའི་གི་ཨ་ནི་འཛིན་གྲྭ་ལེན་རྒྱུ་རེད། དེ་འདྲའི་ག་དུས་ཀྱི་སྐབས་སུ་ཡིན་པ་ཡིན་ན་ཡང་། ཨ་ནི་སློབ་ཕྲུག་གཅིག་ལས་མང་བ་ཡོད་པའི་སྐབས་སུ། ཨ་ནི་འཛིན་གྲྭའི་ནང་གི་སློབ་ཕྲུག་ལ་བློ་ཁ་མཐོ་དམན་དང་། ཨ་ནི་ཤེས་ཚད་མི་མཉམ་པ་དེ་འདྲ་ཏན་ཏན་ཡོང་གི་རེད། དེ་ཡོང་དུས། ཨ་ནི་ཅིག་རན་པོ་དང་འཚམ་པོ་ཅིག་གི་སྒོ་ནས། འདུག་བྱས་ནས་ཨ་ནི་འཛིན་གྲྭ་བསླབ་ཐུབ་ཀྱི་ཡོད། དེའི་སློབ་ཕྲུག་དེ་གཉིས་ལ་གོ་སྐབས་གཅིག་མཚུངས་སུ་སྤྲད་ཐུབ་ཀྱི་ཡོད་ཟེར་དེ་རེད་བ། འོ་དེ་བྱེད་དུས། ད་དེའི་གི་ཅིག་ག་རེ་ཟེར་ར་གོ་སྐབས་གཅིག་མཚུངས་སུ་སྤྲད་ཀྱི་ཡོད་པ་དང་སྤྲད་ལུགས་སྤྲད་སྟངས་འདྲ་བོ་དེ་ག་འདྲ་ཡིན་པ་དེ་རྣམ་པ་ཚོར་འདུག་བྱས་ནས་བརྙན་ཐུང་གི་ལམ་ནས་ཅིག་བསྟན་པས་ན། ཏོག་ཙམ་ཡག་པ་མེད་འགྲོ་འདྲ་བོ་ཅིག་བསམ་བྱུང་། བི་ཊོ་རི་ཡ། འདི་ཀློག་ཨ། འདི་ཀློག་ཨ། ག་རེ། ཨ་ཧ་ག་རེ། འདི། སུ། སུ། འདི། ག་ནས། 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 ཨོ་ཡ། ཨོ་ཡ། ད། ཡ། ག་རེ། སུ། ག་ནས། དེ་ཚོ་ཚང་མ་དྲི་བ། དྲི་བ། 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 ཨོ་ཡ། ད། ཡ། ཀོ་ནོར། བི་ཊོ་རི་ཡ། དྲི་བ། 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 ཡ། དང་པོ་ཀོ་ནོར། ཀོ་ནོར་དྲི་བ། ཡ། ག་རེ་སུ་ག་ནས། ཡ། ག་རེ་སུ་ག་ནས། དྲི་བ། ཡ། དང་པོ་ཀོ་ནོར། ག་རེ་སུ་ག་ནས། ག་རེ། དང་པོ་ག་རེ། ཡ། དྲི་བ། དྲི་བ། ག་རེ་སུ། ཡ། དེ་ད། དང་པོ། འདི་ག་རེ་རེད། སུ། དཔེ་ཡག་པོ། བི་ཊོ་རི་ཡ། དཔེ་ཡག་པོ། དྲི་བ། འདི་ག་རེ་རེད། འདི་ག་རེ་རེད། འདི་ག་རེ། འདི་ག་རེ་རེད། འདི་ཁ་པར་རེད། དཔེ་ཡག་པོ། བི་ཊོ་རི་ཡ་དཔེ་ཡག་པོ། ཡ། ཀོ་ནོར། ཡ། དྲི་བ། འདི་ག་རེ་རེད། དཔེ་ཡག་པོ། དཔེ་ཡག་པོ། དེ་དུས་ཚོད་རེད། དུས་ཚོད། དུས་ཚོད་རེད། དེ་དུས་ཚོད་རེད། དཔེ་ཡག་པོ། དེ་དུས་ཚོད་རེད། དུས་ཚོད་རེད། དེ་ཆུ་ཚོད་རེད། དེ། དེ་མིག་རེད། ཨོ་དེ་མིག་རེད། དཔེ་ཡག་པོ། ཨོ་ཡ། འདི་ག་རེ་རེད་དེ། དེ་སྣ་རེད། ཨོ་དེ་སྣ་རེད། དེ་ཆུ་རེད་ཡ། དེ། དེ། སྣ་རེད། དེ་སྣ་རེད། སྣ། ག་རེ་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 དྲི་བ་དང་ལན། ཨོ་ཡ། ད་ཡ། བི་ཊོ་རི་ཡ་ཀོ་ནོར་དྲི་བ། ག་རེ་རེད་རེད་རེད་དྲི་བ། ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད། དྲི་བ། དྲི་བ། དེ། དྲི་བ། འདི་ག་རེ་རེད། རེད་རེད་རེད། ལན། འདི་ལག་པ་རེད། རེད་རེད། དྲི་བ་ཡག་པོ་ཉོན། དྲི་བ་ཡག་པོ་ཉོན། དྲི་བ། འདི་ག་རེ་ཡིན་ལབ་ན་ལན། འདི་འདི་འདི་འདི། ཡོད། ཡིན། རེད་མ་རེད། འོ་དེ། དྲི་བ་ག་རེ་ག་རེ་ཡག་པོ་ཉོན། འོ་ཡ། ད་ཡ། བི་ཤུ་རེད་ཡ། བི་ཐུ་རེད་ཡ། ང་སུ་རེད། ང་སུ་རེད། ཁྱེད་རང་རྩེད་པ། ཁྱེད་རང་རྩེད་པ་རེད། ཨོ་ཁྱེད་རང་རྩེད་པ་རེད། ཨོ་དཔེ་ཡག་པོ། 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 ཨོ་ཡ་ཀོ་ནར། ཀོ་ནར། མོ་སུ་རེད། མོ་བི་ཐོ་རི་ཡ་རེད། ཨོ་དཔེ་ཡག་པོ། ཨོ་དཔེ་ཡག་པོ། མོ་བི་ཐོ་རི་ཡ་རེད། མོ་བི་ཐོ་རི་ཡ་རེད། ཨོ་སུ་སུ་སུ་དྲི་བ། མོ་སུ་རེད། ཨོ་ཡ་ད་བི་ཐོ་རི་ཡ་ཀོ་ནར་སུ་སུ་སུ། འོ་ལགས་སོ། ད་འདི་རེད་བ། འདི་འདྲ་བོ་ཅིག་ཡིན་པས་ན་ད་སློབ་ཕྲུག་ལ་འཛིན་གྲྭའི་སྐབས་སུ། ད་ང་ཚོ་བོད་སྐད་དང་བོད་ཡིག་དེ་འདྲ་སློབ་ཁྲིད་བྱེད་པའི་སྐབས་སུ། ཨ་ནི་སློབ་ཕྲུག་གི་གནས་ཚད་དང་ཡང་ན་རེད་བ། འོ་དེ་འདྲ་གི་རྐྱེན་པས་ཀྱི་སློབ་ཕྲུག་ཡག་ཏོག་ཙམ་རྒྱུད་ཤེས་ཚད་ཡག་ག་དེ་ཚོ་ལ་གོ་སྐབས་མང་བ་སྤྲད་མ་ཤོར་བ། སློབ་ཕྲུག་སྐྱོ་བ་དེ་ཚོ་ལ་ཡང་ན་དུས་ཚོད་མང་པོ་གཏོང་མ་ཤོར་བ། དུས་ཚོད་དེ་ཆ་མཉམ་པོ་དང་རན་པོ་གི་སྒོ་ནས་ཚུར་སློབ་ཕྲུག་གཉིས་ཀ་ལ་ཉམས་སྣང་མ་སྤྲད་པ། སློབ་ཕྲུག་གཉིས་ཀ་ལ་ཚུར་སློབ་ཚན་སྦྱོང་བ་ལ་སྤྲོ་བ་ཡོད་པ། སྤྲོ་བ་ལྡན་པ་ཅིག་བཟོ་བའི་སྒོ་ནས་སློབ་ཚན་བསླབ་སྟངས་དེ་འདུག་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ཨ་ནི་དེ་རིང་གི་ཅིག་ག་རེ་ཟེར་ར་ད་བརྙན་ཐུང་དེ་དེ་ཙམ་གྱིས་ཨ་ནི་འཐུས་པ་བྱེད་ཡིན། ཐུགས་རྗེ་གནང་།